ད་ང་ཚོས་ནང་ཆོས་གང་ཟག་སྤེལ། ནང་ཆོས་གང་ཟག་འཆད་ཁྲིད་ཟེར་བ་དང་། ནང་ཆོས་དེ་མི་གཞན་ལ་ཡང་ངོ་སྤྲོད་ཟེར་བ་རེད། ད་ག་རེ་ཡིན་ན། ང་ཚོ་འདི་གང་ཟག་འདི་བྱེད་དུས་དེ་ནས་མཁྱེན་དགོས་ཡ་གཅིག་དེ་ཁ་སང་ངས་ད་འདི་རེད། ག་རེ་ཟེར། ང་ཚོ་ད་ནང་ཆོས་ངོ་སྤྲོད་བྱེད་ས་གི་ཡུལ། ད་དེར་རིགས་མ་འདྲ་བ་ཁ་ཤས་ཤིག་བྱས། ད་དེའི་ནང་ནས་ད་ལྟ་ཞུ་ཡ་དེ། ད་ལྟ་ང་ཚོས་ངས་ད་བསམ་འཆར་འདྲ་ཞིག་མ་སོང་ན་ཞུ་བསྡད་ཡ་དེ། ང་རང་ཚོ་ཧི་མ་ལ་ཡ་གི་རིགས་རྒྱུད་ཡིན་པ་གཅིག་ལ། དེ་ནས་སློབ་སྦྱོང་དེ་ད་དེང་རབས་ཀྱི་ཟེར་བ་རེད། སློབ་སྦྱོང་སྔོན་དུ་འགྲོ་ཚར་ཆོག་གི་ད་རིགས་ཅིག་ཡོད་རེད། དེ་ནས་དེ་ཚོའི་ད་དེ་ཚོ་གི་ཚུར་ང་ཚོར་ད་ནང་ཆོས་ཀྱི་སློབ་སྦྱོང་བྱེད་སྟངས། ནང་ཆོས་ཀྱི་མི་ཚེ་སྐྱེལ་སྟངས། ནང་ཆོས་ཀྱི་དམིགས་ཡུལ། ད་ནང་པའི་ག་རེ་བྱས་ན་མ་བྱས་ན་ནང་པའི་གི་ག་རེ་ཟེར་ལྟ་བ་སྒོམ་པ་སྤྱོད་པ། ནང་པའི་གི་དེ་ནི་གཞི་དང་ལམ་དང་འབྲས་བུ་ཐམས་ཅད་ལ་ཁོང་ཚོ་གི་ཚུར་ལྟ་སྟངས་དེ། དེ་ནས་ཡང་ཁ་སང་ཞུས་པ་ནང་བཞིན་ཕྱོགས་གཅིག་ནས་ནང་ཆོས་དེ་གཅིག་ཀླད་པ་རྙིང་པ་ནང་བཞིན་ཟེར་བ་རེད་པ་དང་། དེ་ནས་ཡང་ཕྱོགས་གཅིག་བལྟས་དུས་ནང་ཆོས་དེ་ད་གཅིག་རིག་གཞུང་རྙིང་པ་འདྲ་པོ་ཅིག་ཟེར་དུས་རིག་གཞུང་ཙམ་ཅིག་ཡིན་པ་བྱས་ན་ཡང་རིག་གཞུང་ཡིན་པའི་རྒྱུ་མཚན་གྱིས་དེ་ནས་ནང་ཆོས་ལ་དགའ་མཁན་དེ་འདྲ་ཡོང་སྲིད་ཀྱི་རེད། ད་དེ་གི་ཏོག་ཙམ་ད་ཕན་གྱི་རེད་པ། ད་དེ། ཡིན་ན་ཡང་ད་དངོས་གནས་ནང་པ་རང་གི་བསམ་བློ་བཏང་། དངོས་གནས་ནང་ཆོས་འདི་ད་རྐང་ཚུགས་པ་བྱས་ནས་ཅིག་སྤེལ་ཡ་དང་འཛིན་ཡ་དང་སྐྱོང་ཡ་དང་དེ་འདྲའི་བསམ་བློ་ཡོད་པ་ཡིན་ན། ཡང་ང་རང་ཚོའི་གཞོན་ནུ་གི་རིགས་དེ་ཚོ་གིས་ང་ཚོ་ནང་ཆོས་དེ་ཅིག་རིག་གཞུང་དང་གོམས་གཤིས་རྙིང་པ་ཅིག་ཡིན་པའི་རྒྱུ་མཚན་གྱིས་དེ་ནས་ཡང་དེ་ལ་ཡང་ཅིག་ག་རེ་ཟེར་དགོས་རེད། དགའ་ཞེན་དང་ཚོར་སྣང་དང་ཞེན་ཁོག་གི་གཞི་བྱས་ནས་ཡང་དོ་སྣང་བྱས་པ་དེ་གནས་སྐབས་གནས་སྐབས་ལ་ད་མ་འགྲིག་པ་མི་འདུག་གཅིག་བྱས་ན་ཡག་པོ་རེད། ཡིན་ན་ཡང་ནང་ཆོས་ཁོ་རང་རང་རྐང་ཚུགས་པ་བྱས་ནས་བསམ་བློ་བཏང་ཡོང་དུས་ད་དེ་ཏོག་ཙམ་ཅིག་མ་འདང་བ་ཟེར་བ་རེད། དེ་བྱས། དེ་ནས་ད་དེ་ཡང་བསྐྱར་ཡང་བསྐྱར་ཞུ་འདོད་པ་ནང་བཞིན་ཆགས་ཀྱི་འདུག་གཞན་དག་ཅིག་དེ། ང་རང་ཚོ་ཧི་མ་ལ་ཡ་གི་ད་རིགས་རྒྱུད་ན་གཞོན་ཕོ་མོ་ཚོ་གི་དེ་ནས་ད་ཁོ་ཚོའི་གཞི་ཡི་སློབ་སྦྱོང་དེ་དཔེར་ན་གང་ས་ཅི་ཐད་ནས་རེད། དཔེར་ན་སྐད་ཡིག་དེ་ནས་ཚན་རིག་དེ་ག་ནང་བཞིན་གྱི་ད་གང་ས་རྒྱལ་རབས་ད་དེ་ཞེ་དྲག་གནད་འགག་ཆེན་པོ་རེད་ཤག་དེ་ཚོ། དེ་ཚོ་ཡོངས་རྫོགས་ཀྱི་བསམ་བློ་སྔོན་དུ་ད་ཁོ་ཚོ་ད་ལོ་ཉུང་ཉུང་མ་རེད་བ། ལོ་དཔེ་མང་པོ་ཅིག་ད་ལོ་10 12། དེ་ནས་གང་ཟག་གཙུག་ལག་སློབ་གྲྭ་ཐོན་ཚར་མཁན་དེ་ཚོ་ཡིན་ན་ད་དཔེ་ཕལ་ཆེར་ལོ་15 20་ཙམ་ཅིག་ལ་ཡ་ད་བསམ་བློ་རྦད་དེ་ཁ་ཁ་བཏང་ནས་ཐ་སྙད་རྦད་དེ་ཁ་ཁ་འཁྱེར་བྱས་ནས། དེ་ནས་འཚར་ལོངས་བྱེད་ཕྱོགས་ཀྱི་གང་ཟག་དེ་ཚོ་གིས། དེ་ནས་གང་ཟག་ནང་ཆོས་ལ་དངོས་སུ་ད་ག་རེ་ཟེར། ནང་ཆོས་ལ་དངོས་གནས་ཁོག་པའི་གཏིང་ནས་ཁོ་རང་ཁ་ཞེ་གཉིས་མེད་ཀྱི་ག་རེ་ཟེར་དགོས་རེད། དོན་གཉེར་ཡོད་པ་མ་ཚད། དེ་ནས་སློབ་སྦྱོང་ཡང་བྱེད་དེ་འདྲ་བྱེད་ཀྱི་ཡོད་ན་ཡང་། ད་ཁོང་ཚོ་གི་གཞིའི་སློབ་སྦྱོང་དེ་དཔེ་འཚར་ལོངས་བྱེད་ས་དེ་ཁག་ཅིག་རེད་འདོད་རེད། དེ་ཡིན་དུས་ག་ན་ཏན་ཏན་ད་རུང་ང་ཚོ་གཟབ་གཟབ་མ་བྱས་ན་ཅིག་ཉེན་ཁ་འདྲ་ཅིག་ཟེར་བ་རེད་བ། ད་དེ་ཞེ་པོ་ཅིག་ཡོད་འདུག་དྲན་གྱི་འདུག་ག་རེ་ཟེར་ན། དེ་ང་ཚོ་རྐྱང་པ་རེད་མི་འདུག་ད་ནང་ཆོས་རྐྱང་པ་གང་ཟེར། ནང་ཆོས་ཀྱི་བསམ་བློ་དངོས་གནས་ནང་ཆོས་དེ་ རྩ་ཆེ་བའི་དབང་དུ་བཏང་ནས་སྐད་ཆ་བཤད་དུས། ད་བོད་ཀྱི་རིག་གཞུང་དང་འབྲུག་པའི་རིག་གཞུང་དང་ཤར་པའི་གི་རིག་གཞུང་དང་དེ་ཚོ་ད་ཅིག་རྩ་ཆུང་བ་བྱས་ནས་བཤད་དགོས་རེད། ནང་པ་དེ་ནང་ཆོས་དེ་རྩ་ཆེ་བ་བྱས་ནས་བཤད་དགོས་རེད། དེ་འདྲའི་གི་ངོ་བོ་ནས་སྐད་ཆ་བཤད་ཡོང་དུས་ག་ན། དཔེར་ན་ཀོ་རི་ཡ་ཟེར་མཁན་འདྲ་དང་། དེ་ནས་ཐའི་ལེན་ཌི་ཡང་རེད། ད་འབར་མ་དེ་ག་འདྲའི་མི་ཞེ་དྲག་རྒྱུས་མེད། དེ་ཚོའི་ནང་ལ་ཡ། ཡང་ཁོ་ཚོས་ང་ཚོ་དེ་གཅིག་པ་རེད། ནང་པ་ཡིན་པ་གཅིག་ལ་ཁོ་ཚོ་གི་ན་གཞོན་དེ་ཚོ་ཕྱི་རྒྱལ་ག་ས་ག་ས་ལ་འགྲོ་སློབ་སྦྱོང་ད་ཕྱི་རྒྱལ་གྱི་སློབ་སྦྱོང་དེ་བྱས་བྱས་ནས། དེ་ནས་ད་ཁ་ཤས་ནས་ང་ཚོ་བོད་པ་དང་གཅིག་པ་རེད། ཤ་ཞེན་ཁ་ཕོ་རེད། ཁ་ཤས་ནས་ད་རིག་གཞུང་ཡིན་བསམ་ནས་དགའ་པོ་བྱས། ཁ་ཤས་ནས་ད་རང་གི་རིགས་དེ་ནང་པ་ཡིན་ཙང་ད་ནང་པ་ནི་ནང་པ་ཡིན་པ་གཅིག་ལ། ཡིན་ན་ཡང་དེ་ཚོས་དེ་ནས་ད་གཞིའི་སློབ་སྦྱོང་ཁག་ཁག་ཅིག་རེད་འདུག་ག་ན། ད་ཁོང་ཚོ་གི་ཡང་མཁས་པ་དཔེ་ཆགས་ཡོད་རེད། ག་རེ་ཟེར་ན། ད་གང་ཟག་དེང་རབས་ཀྱི་སློབ་སྦྱོང་དེ་ཞེ་པོ་ཅིག་བྱས་ཚར་ཡོད་ཙང་སྐད་ཆ་བཤད་སྟངས་དང་ཐ་སྙད་བེད་སྤྱོད་བཏང་སྟངས་དང་། དེ་ནས་ཅིག་ག་རེ་ཟེར་དགོས་རེད། དེ་ཚོ་དེ་དཔེ་མ་སྲིད་བྱང་ཆུབ་པོ་རེད་དེ་ཡོད་རེད། ཡིན་ན་ཡང་ངས་དེ་འདྲའི་ཁ་ཤས་ཁ་ཤས་མཐོང་སོང་། ང་རང་གི་ད་ལྟ་ང་རང་སྒེར་གྱི་ཚོར་སྣང་རེད། ཁོང་ཚོ་གི་ནང་ཆོས་ངོ་སྤྲོད་དེ་ག་འདྲའི་དཔེར་ན་གནས་བརྟན་སྡེ་པའི་གི་དངོས་གནས་ཀྱི་ལྟ་བ་ངོ་མ་དེ་འཁྱེར་གྱི་ཡོད་ཡིན་ན་མེད་ཡིན་ན། དེའི་ནང་དེ་ལ་དཔེ་ག་རེ་ཟེར་དགོས་རེད། ནུབ་ཕྱོགས་ཀྱི་བསམ་བློ་དེ་ད་སླེབས་བསྡད་པ་ནང་བཞིན་ཅིག་ང་རང་གིས་ཡང་མཐོང་སོང་ན། ང་རང་གིས་མཐོང་བས་མ་ཚད་པ་ངོ་ཤེས་པ་དེ་འདྲའི་ད་ཐའི་ལེན་དང་སི་རི་ལང་ཀ་དང་དེ་ཚོས་ཀྱི་ད་ཅིག་དངོས་གནས་ཡང་ནང་ཆོས་ལ་ད་ནང་ཆོས་ཀྱི་ད་དབུ་ཁྲིད་ཟེར་བ་རེད། ནང་ཆོས་ལ་ཐོས་བསམ་བྱེད་མཁན་གང་ཟག་དེ་ཚོར་དྲིས་དུས་ག་ན། འོ་ད་ཏན་ཏན་དེ་གི་ག་རེ་ཟེར་དགོས་རེད། གཡའ་འདྲ་པོ་ཞེ་པོ་ཅིག་སླེབས་ཀྱི་འདུག་དེ་འདྲ་ཟེར་མཁན་མང་པོ་འདུག་དེ་ཡིན་དུས་ག་ན་དེའི་སྐོར་དེ་ལ་དངོས་གནས་བྱས་ན་ད་འདི་ཀོ་མེན་ཊི་དེ་ག་རེ་ཟེར་དགོས་རེད། གསལ་པོ་བྱས་ནས་ཞུ་ཁག་པོ་འདྲ་ཅིག་འདུག་ཡིན་ན་ཡང་ད་དེའི་སྐོར་དེ་ལ་ཡིན་གཅིག་མིན་གཅིག་ཐུགས་སྣང་གནང་དོ་སྣང་གནང་རོགས་གནང་ཞུ་ཡ་ཡིན། དེ་དོ་སྣང་གནང་བར་བྱེད་པ་ལ་ངས་ཅིག་དེ་ཞུ་གི་ཡོད། དེ་གལ་ཆེན་པོ་མེད་འགྲོ་དྲན་སོང་། ངས་སྔས་མ་ང་རང་ངོ་ཤེས་པ་དེ་འདྲ་ཁ་ཤས་ཅིག་ལ་དམིགས་བསལ་གྱི་དེ་ག་རེ་ཟེར་རེད། དུས་ཚོད་སྤྲད་བྱས་ནས་ཞུས་པ་རེད། དེ་ཡིན་ན་ད་དེའི་སྐོར་དེ་ལ་ལམ་སང་ལམ་སང་ཡང་ང་ཚོའི་བསམ་བློ་ནང་དུ་སླེབས་ཐུབ་ཡང་དཀའ་ལས་ཁག་ཙམ་བྱས་འདུག་ད་དེ་ག་རེ་རེད་ཟེར་ན། དེ་ཅི་འདུག་གང་ཚོ་ཐུགས་དོ་སྣང་གནང་ཡ་དེ། Modernizations། Modernization ཟེར་དུས་ད་དེང་རབས་ཀྱི་ཟེར་བ་རེད་བ། ད་དེང་རབས་བསམ་བློ་གསར་པ་གི་དེ་ནས་བསམ་བློ་བཏང་སྟངས། བྱ་བ་བྱེད་སྟངས། ཀུན་སྤྱོད་ཟེར་བ་རེད་བ། ད་དེ་ནས་གང་བྱས་མི་ཚེ་སྐྱེལ་སྟངས། Modernization། ད་དེ་དང་གཅིག་བྱས། གཉིས་པ་དེ་ Westernization། Westernization ཟེར་དུས་ག་ན་ནུབ་ཕྱོགས་པའི་བསམ་བློ་རེད་དེ། ནུབ་ཕྱོགས་པ་གི་དེ་ནས་བསམ་བློ་བཏང་སྟངས་དང་། ནུབ་ཕྱོགས་པའི་བྱ་བ་བྱེད་སྟངས་དང་། ནུབ་ཕྱོགས་པའི་དཔེར་ན་ག་རེ་ཡིན་ན་ཡང་ད་ཐོས་པ་བྱེད་སྟངས། བསམ་པ་བྱེད་སྟངས། ནུབ་ཕྱོགས་པའི་དེ་ནས་ག་རེ་ཟེར་དགོས་རེད། རིན་ཐང་། ནུབ་ཕྱོགས་པ་གི་འདི་ཡག་པོ་རེད། འདི་སྡུག་ཅག་རེད་ཟེར་ནས་ཅིག་མཛུབ་གུ་བཙུགས་ས་ཅིག་ཡོད་རེད་བ། དེ་དང་། དེ་གཉིས་ད་གང་ཅི་ Westernization དང་ Modernization དེ་གཉིས་ཞེ་པོ་ཅིག་ཕར་ཚུར་འདྲེས་འགྲོ། མང་ཆེ་བ་ཞིག་དེ་དཔེ་མ་སྲིད་གང་ས་ཐུགས་ཟོན་གནང་དགོས་ཡ་ཞེ་པོ་ཅིག་ཡོད་ས་རེད། རྒྱ་གར་གྱི་མཁས་པ་དེ་འདྲའི་མང་པོ་ཅིག་ཡང་དེ་ཟེར་བསྡད་ཀྱི་ཡོད་རེད། ག་རེ་ཡོད་རེད་ཟེར་ན་དེ། མང་ཆེ་བ་གི་ཐུགས་བསམ་ནང་དུ་དེ་ཅིག་ཡོང་གི་འདུག Modernization ཟེར་མཁན་དེ་དགོས་ཀྱི་རེད། ད་ཡང་ང་ཚོ་མཚམས་མཚམས་ང་ཚོའི་བོད་པའི་སྤྱི་ཚོགས་ནང་མཚམས་མཚམས་ལ་ཡང་གསར་བརྗེ་ཟེར་བ་རེད། ད་ Modernization ཟེར་ལ་ཡང་ཅིག་ག་རེ་ཟེར་བ་རེད། ད་དེ་ཡང་སྡུག་པོ་བརྩི་མཁན་དེ་འདྲ་ཡོང་གི་རེད་བ། ང་ཚོ་ཡང་ད་དེ་འདྲའི་ད་དེང་སང་ད་ཡོད་ཡིན་ན། སྔས་མ་ང་ཚོ་ཆུང་ཆུང་སྒང་ལ་ཏོག་ཙམ་ཡོད་རེད། ད་ཡིན་ན་ཡང་བསམ་བློ་གསར་པ་བཏང་སྟངས་དང་བསམ་བློ་གསར་པ་གཞིར་བཞག་ནས་ག་རེ་ཟེར་བ་བྱ་བ་བྱེད་སྟངས་དེ་ད་ཐབས་ཤེས་མེད་རེད། ག་རེ་རེད་ཟེར་ན། ཁོ་རང་དུས་ཚོད་ཁོ་རང་འགྱུར་འགྲོ་གི་རེད། ཐབས་ཤེས་ཙམ་མེད། དཔེར་ན། ཁོ་རང་རང་བཞིན་གྱི་གནས་སྟངས་ཡོངས་རྫོགས་དཔེར་ན་ཕར་གཅིག་འགྲོ་དགོས་ཀྱི་ཡོད་ན་ཡང་། དེ་ནས་ད་རྟ་ལ་ཞོན་ནས་འགྲོ་དགོས་ཀྱི་ཡོད་མ་རེད། ཞོན་ནས་ག་རི་ནང་འགྲོ་ཆོག་གི་རེད། གནམ་གྲུ་ནང་འགྲོ་ཆོག་གི་རེད། དེ་ཡིན་དུས་གང་ན་ དེ་ག་ནང་བཞིན་དཔེར་ན་འཕྲིན་ཅིག་བྱས་པ་ཡིན་ན་འཕྲིན་ཅིག་ཕར་བསྐུར་བ་ཡིན་ན་ད་སྔས་མ་ནང་བཞིན་དེ་ནས་དཔེ་ཤོག་བུ་ནང་དེ་ལ་དཔེ་ཡི་གེ་རིང་པོ་ཞིབ་པོ་དེ་འདྲ་བྲིས། དེ་ནས་དེ་ལ་ཡ་ཐེལ་ཙེ་བརྒྱབ། ཏོག་ཙེ་བརྒྱབ། དེ་ནས་དེ་ལི་ཕང་ནང་བཙུགས། དེ་འདྲ་ད་བཟོ་བསྡད་ན་ད་འགྲིག་ད་འགྲིག་གི་རེད་བ་ཅིག་དེ་ཡིན་ན་ཡང་ད་དེ་འགྲོ་བཟོ་དགོས་ཡ་མེད་རེད་བ། གང་བྱས། ད་དེ་དང་དེ་རྐྱང་པ་མ་རེད། གང་ཅི་ཁོ་རང་འཛམ་བུ་གླིང་ཁོ་རང་ག་ཚོད་དུས་ཚོད་ཁོ་རང་དེ་ནས་ཁ་སང་དང་དེ་རིང་གཉིས་བར་དུ་ད་དེ་རིང་གསར་པ་ཆགས་ཚར་རེད། དེ་འདུག་ག་ན་ད་དེ་གང་ས་བསམ་བློ་གསར་པ་དེ་སྡུག་ཅག་རེད་བསམ། དེ་སྤང་ཨེ་ཐུབ་ལྟ་ནས་སྤང་ཐུབ་དཀའ་ལས་ཁག་པོ་ཞེ་དྲག་རེད། ཕྱོགས་གཅིག་ནས་ཡང་བསམ་བློ་གསར་པ་བཏང་ཡག་དང་། དེ་གནད་འགག་ཡང་ཆེན་པོ་ཡིན་ས་རེད། དཔེར་ན་ང་རང་ཚོའི་སྟོན་པ་ཤཱཀྱ་ཐུབ་པ་གི་དེ་ནས་ལྟ་གྲུབ་ཟེར་བ་རེད། ཁོང་གི་བཀའ་ཆོས་ཟེར་བ་རེད། ཁོང་གི་ལྟ་གྲུབ། ཁོང་གི་བསམ་བློ་བཏང་སྟངས་ཟེར་བ་རེད། དེའི་ཚེ་དེའི་དུས་ན་ད་ལོ་2500་གི་སྔོན་ལ་བསམ་བློ་གསར་པ་རེད་དེ། དཔེར་ན་ཁོང་གི་སྔོན་ལ་དེ་ནས་ད་ལྟ་ཨུ་པ་ནི་ཤད་ཟེར་བ་རེད། ད་བྲམ་ཟེ་གི་རིག་བྱེད་ཀྱི་ཆོས་དེ་འདྲའི་མང་པོ་ཅིག་ཁོང་རང་ཡང་སློབ་སྦྱོང་གནང་རེད་ད། ཁོང་ཡང་དང་པོ་ད་འདི་རིག་བྱེད་ཀྱི་ཆོས་དེ་ཚོ་དཔེ་སློབ་སྦྱོང་གནང་། ད་དེ་ཡི་དེ་ནས་དེ་ལ་ཡ་འགྲིག་མི་འདུག་ད་ཞེ་ས་རེ་མ་ཞུ། ཞེ་ས་མ་ཞུ་ན་ནི། ད་དེ་ལས་ཀྱང་ད་བསམ་བློ་གསར་པ་བརྗེས་ནས་ཟེར་བ་རེད་བ། ད་བསམ་བློ་གསར་བརྗེ། བསམ་བློ་བཏང་བྱས་ནས་རིགས་དང་རུས་དང་ཆོ་འབྲང་དང་དེ་ཚོ་མེད་ཆོག་ད་དེ་ལས་ཀྱང་ད་རུང་ད་སྐད་ཆ་མང་པོ་ཞེ་དྲག་རེད། དཔེར་ན་བདག་ཟེར་མཁན་དེ་བདེན་པར་གྲུབ་པ་མེད་པ་དང་། དེ་ནི་བདེན་གྲུབ་ཀྱི་ཆོས་ཁས་མི་ལེན་པ་དང་། དེ་ཚོ་གང་ག་དེའི་ཚེ་དེའི་དུས་ན་ད་ཁོ་གསར་པ་ཞིག་རེད་དེ། དེ་ཡིན་དུས་ཡང་སྐབས་མཚམས་དཔེ་བསམ་བློ་གསར་པ་དེ་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་རེད། དེ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་གང་ཟག་བསམ་བློ་གསར་པ་བཏང་ཡ་དང་། བསམ་བློ་གསར་པ་བཏང་ཡ་ཟེར་མཁན་དེ། དེ་ནི་ནུབ་ཕྱོགས་པའི་བསམ་བློ་བཏང་བ་དེ་གཏན་ནས་མ་རེད། ཁོ་གཉིས་འདི་རྦད་དེ་ཁ་ཁ། རྦད་དེ་ཁ་ཁ་རེད་དེ། དེ་དཔེ་མ་ཚད་གཟབ་གཟབ་བྱེད་དགོས། མང་ཆེ་བ་གིས་དེ་གཉིས་གཅིག་པ་རེད་དྲན་མཁན་འདུག་དཔེར་ན་ང་དང་བཅས་པ་ནི་དེ་ཁོ་རང་ལངས་ཕྱོགས་འདྲ་ཅིག་ཕྱིན་ཅིང་། ད་དེ་དཔེ་གོམས་གཤིས་འདྲ་ཅིག་ཆགས། བསམ་བློ་གསར་པ་བཏང་ཟེར་དུས་ག་ན་དེ་ནི་ག་རེ་ཟེར། ནུབ་ཕྱོགས་ཀྱི་བསམ་བློ་བཏང་ཟེར་བ་དང་ཕལ་ཆེར་ག་རེ་ཟེར་བ་རེད། དོན་གཅིག་མིང་གི་རྣམ་གྲངས་ལ་ཅིག་ཆགས་ཅིང་། དེ་དངོས་གནས་བྱས་ན་རྩ་ནས་མ་རེད་དེ། དེ་ནས་ཕྱོགས་གཅིག་ནས་ག་རེ་ཡོད་ཟེར་ན། ནུབ་ཕྱོགས་ཀྱི་མི་དེ་ཚོ་གིས་ཡང་དེ་ཡིན་པ་ནང་བཞིན་བྱས་ནས། དཔེར་ན་ནུབ་ཕྱོགས་མི་མང་པོ་ཅིག་ང་ཚོ་ཤར་ཕྱོགས་ལ་ཚུར་ཡོང་བྱས་ནས། ཁྱེད་ཚོ་དཔེ་མ་སྲིད་དེ་ནས་རྗེས་ལུས་ཐེབས་ཆོག་དེ་ནས་བསམ་བློ་རྙིང་པ། བསམ་བློ་བུ་ཚུ་དོག་པོ། དེ་ནས་དཔེ་གང་ཟག་ཀླད་པ་ལྗང་གུ་དང་། དེ་ནས་ད་ཁྱེད་ཚོ་དངོས་གནས་ཡར་རྒྱས་གཏང་དགོས་རེད། ཡར་རྒྱས་གཏང་དུས་དེ་ནས་གང་ཟག་བསམ་བློ་གསར་པ་གཏང་དགོས་རེད། ད་བསམ་བློ་གསར་པ་ག་འདྲས་གཏང་དགོས་རེད་ལབ་ཡོང་དུས་ག་ན། ཡང་མང་པོ་ཅིག་ནུབ་ཕྱོགས་ཀྱི་བསམ་བློ་ཅིག་འཁྱེར་བྱས་ནས། དེ་འཁྱེར། དེ་ནས་ང་ཚོ་ད་ང་རང་ཚོ་གི་འདིར་ཡ་དཔེར་ན་ད་ཧི་མ་ལ་ཡ་གི་རིགས་རྒྱུད་འདྲ་ཅིག་ཡིན་ན། དེ་ནས་ང་ཚོ་ལ་ད་རིག་གཞུང་ཅིག་ཡོད་རེད། ང་ཚོ་གི་རིག་གཞུང་དེ་ཡང་ང་རང་ཚོ་ནང་ཁུལ་ལ་དེ་ནས་གསར་བརྗེ་བཟོ་ཐུབ་ཆོག་གི་རེད། ང་རང་ཚོ་ནང་ཁུལ་ལ་དཔེར་ན་ཧི་མ་ལ་ཡ་དཔེར་ན་འབྲུག་འདྲ་ཅིག་ཆ་བཞག་པ་ཡིན་ན། འབྲུག་པའི་གི་ལུགས་སྲོལ་རྙིང་པ་ཟེར་ནས་ད་ལྟ་མཛུབ་གུ་བཙུགས་ས་མང་ཆེ་བ་དེ་དེའི་ཚེ་དེའི་དུས་ན་གསར་པ་རེད་དེ། དངོས་གནས་བྱས་ན་ང་རང་ཚོ་ནང་ཁུལ་ནང་ལ་ཡང་ག་རེ་ཟེར་བ་རེད། རིག་གཞུང་རེད། བསམ་བློ་བཏང་སྟངས་རེད། དེ་གང་ཟག་ག་ཚད་ཡིན་ན་ཡང་གསར་པ་གསར་པ་གསར་པ་ལེགས་བཅོས་བཏང་ཡ་དང་བརྗེ་ཡ་དང་དེ་བྱས་ཏེ་ཆོག་གི་རེད། དཔེར་ན་བོད་འདྲ་ཅིག་ཆ་བཞག་པ་ཡིན་ན། དཔེར་ན་བཀའ་འགྱུར་ཅིག་བསྒྱུར་ཡ་ལ་ཡང་དེ་ནས་ག་རེ་ཟེར་བ་རེད། སྐད་གསར་བཅད་ཅིག་གཏན་ལ་ཕབ་པ་ཟེར་འདྲ་པོ་དེ་འདྲ་ཡོད་རེད་ང་ཚོ། དེ་ཡིན་དུས་ག་ང་ཚོས་དེའི་སྐོར་དེ་ལ་དཔེ་ཅིག་དོ་སྣང་གནང་དགོས་ཡ་ཞེ་པོ་ཅིག་ཡོད་ས་རེད་དྲན་གྱི་འདུག་ག་རེ་ཟེར་ན་མཚམས་མཚམས་ལ་ཡང་ང་ཚོས་ད་རིག་གཞུང་རྙིང་པ་ཟེར་མཁན་དེ་བདག་པོ་རྒྱབ་ཀྱི་རེད་ཟེར་ནས། ཕྱོགས་གཅིག་ནས་ང་ཚོ་གི་རིག་གཞུང་རྙིང་པ་དེ་བདག་པོ་རྒྱབ་ཀྱི་རེད་ཟེར་དུས་ག་ན་ཡང་ཅིག་བདག་པོ་རྒྱབ་ཡག་གི་རིག་གཞུང་རྙིང་པ་དེ་ཚོ་ཞེ་དྲག་ཞེ་དྲག་བེད་སྤྱོད་མེད་མཁན་ཟེར་བ་རེད། དེ་འདྲའི་བདག་པོ་རྒྱབ། དེ་ནས་ཡང་མཚམས་མཚམས་ན་ད་གསར་བརྗེ་ནས་བཟོ་དགོས་རེད་ཟེར་དུས་ག་ན། གསར་པ་བརྗེ་ཡ་དེ་ང་རང་ཚོ་རང་གི་རིག་གཞུང་དེ་གསར་པ་བརྗེ་ཡ་མ་ཡིན་པ་ནུབ་ཕྱོགས་ཀྱི་བསམ་བློ་ཅིག་འཁྱེར་བྱས་ནས། ཕྱོགས་གཉིས་ཀ་ནས་ག་རེ་ཟེར་དགོས་རེད། གྱོང་འདྲ་ཞིག་མ་སོང་ན། དེ་ནས་བྱས་ཙང་དཔེ་དེའི་སྐོར་དེ་ལ་ག་རེ་ཟེར་དགོས་རེད། ཐུགས་བསམ་བཞེས་ཡ་ཞེ་པོ་ཅིག་ཡོད་ས་རེད། དཔེར་ན་ཡེ་ཤུ་རེད། དེ་ཚོའི་གྲས་དེ་ད་ང་ཚོའི་ད་ཧི་མ་ལ་ཡ་གི་རི་རྒྱུད་གང་ཟེར། ཧི་མ་ལ་ཡ་གི་དེ་ག་ཟེར་ས་གནས་ལ་ཡོང་། དེ་ནས་ནང་པ་དེ་དཔེ་མ་སྲིད་ཀླད་པ་རྙིང་པ་དང་། ནང་པ་དང་ནང་པ་རྐྱང་པ་མ་རེད། ཧིན་དུ་དང་དེ་ཚོ་ཡིན་ས་རེད། ད་ཀླད་པ་རྙིང་པ་དང་དེ་ནས་དཔེ་མ་སྲིད་ཀྱི་ག་རེ་ཟེར་སེམས་པ་བུ་ཚུགས་དོག་པོ་དང་དེ་འདྲའི་ཞེ་པོ་ཅིག་རེད་ཡིན་པའི་བཟོ་ལྟ་ནང་བཞིན་ཅིག་དེ་ནས་དེ་བཤད་དུས་ག་ན་དེ་ནས་ཁོ་ཚོས་ཀྱི་ད་ལབ་ཡ་དེ་ཡང་ད་ང་ཚོ་ད་ཡེ་ཤུ་དང་དེ་ཚོའི་གྲས་དེ་ཕ་གི་ནུབ་ཕྱོགས་ནས་ཡོང་རོགས། ང་ཚོ་དེ་ནས་ག་འདྲས་ད་གནམ་འཕུར་ཐུབ་ཀྱི་ཡོད་རེད། དེ་ནས་ས་འཛུལ་ཐུབ་ཀྱི་ཡོད་རེད། དེ་ནས་དཔེ་མ་སྲིད་ཀྱི་དེ་ནས་གང་ས་ཅི་ཐད་ནས་ཡར་རྒྱས་ཞེ་པོ་ཅིག་ཡོད་རེད། ད་དངོས་སུ་དེ་འདྲས་མ་བཤད་ནས་ད་འདི་འདྲས་ཡིན་པའི་བཟོ་ལྟ་ནང་བཞིན་ཅིག་བྱས་བྱས་ནས་དཔེ་ཚན་རིག་དང་དེ་ཚོ་ཅིག་ཡེ་ཤུ་དང་ཞེ་པོ་ཅིག་གི་བཀའ་དྲིན་ཡིན་པ་ནང་བཞིན་དེ་འདྲས་བཤད་དུས་ད་ང་ཚོ་མགོ་རྨོངས་འགྲོ་འདུག་ཕྱོགས་གཅིག་ནས། དེ་དངོས་གནས་བསམ་བློ་བཏང་བ་ཡིན་ན། ད་ཚན་རིག་དང་དེ་ཚོ་ལ་དངོས་གནས་མཐུན་དགོས་ན་ང་ཚོ་ཞེ་དྲག་གི་མཐུན་ཆོག་རེད། ང་ཚོ་གི་ལྟ་གྲུབ་དེ་བསམ་བློ་བཏང་ཤེས་མཁན་དེ་ནས་ག་རེ་ཟེར་དེ་འདྲའི་སློབ་སྦྱོང་ཡོད་མཁན་ཚོ་ལ་ཁོ་ཚོ་གི་ལྟ་གྲུབ་དེ་དངོས་གནས་ཀླད་པ་འདྲ་ཞིག་མ་སོང་ན་རྙིང་པ་དང་དེ་འདྲའི་ཆགས་བསྡད་པ་རེད། དེ་ཡིན་ན་ཡང་། ག་རེ་ཟེར་བ་རེད་ད། ཁྱབ་བསྒྲགས་བྱེད་སྟངས། མི་ལ་བཤད་སྟངས། དེ་ནི་མགོ་སྐོར་སྟངས་ཟེར་ན་འགྲིག་གི་རེད་པ་ད། དེ་འདྲའི་གི་དབང་གིས་ང་རང་ཚོ་ཡང་དེ་ལ་ཡང་མགོ་འཁོར་འགྲོ་བ་དེ། ད་འདི་modernization དང་westernization ཟེར་དེ་གཉིས་ལ་ངེས་པར་དུ། ད་དེའི་བཀའ་མོལ་དེ་དཔེ་རྒྱ་ཆེན་པོ་ཞེ་པོ་ཅིག་རེད་ཤག་དྲན་གྱི་འདུག་ད་དུང་ཡིན་ན་ཡང་དེ་ནས་མུ་མཐུད་ནས་ཞུ་གི་ཡིན་བསམ་གྱི་ཡོད།